བོད་ཀྱི་བང་ཆེན་གྱི་བྱིས་སྒྲུང་གསན་མཁན་ལྷན་རྒྱས་སྐུ་ཁམས་བཟང་། གཤམ་ལ་གུས་མོས་ཁྱེད་རྣམས་ལ་བྱིས་སྒྲུང་བུ་ཆུང་པི་ནོ་ཁྱོ་གཏམ་རྒྱུད་ལེའུ་13པ། སྡིག་སྲིན་དམར་པོའི་འགྲུལ་ཁང་ཞེས་པ་སྙན་སྒྲོན་ཞུ་རྒྱུ་ཡིན། ཁོ་ཚོ་སོང་སོང་བའི་མཐར་ས་མ་རུབ་ཙམ་ལ། ཚང་མ་ཧ་ཅང་ཐང་ཆད་པའི་ངང་སྡིག་སྲིན་དམར་པོའི་འགྲུལ་ཁང་དུ་སླེབས། དེར་ཝ་མོས་སྨྲས་པ། ང་ཚོ་འདིར་ཅུང་ཙམ་བསྡད་དེ་ཟ་རྒྱུ་ཞིག་ཨེ་རྙེད་ལྟ། ཆུ་ཚོད་གཅིག་གམ་གཉིས་ལ་ངལ་གསོ་བྱས་ཏེ། ནམ་ཕྱེད་ལ་སླར་ཡང་འགྲོ་འགོ་བརྩམས་ནས་སང་ཉིན་ཞོགས་པའི་སྐྱ་རེངས་ལ་ངོ་མཚར་གྱི་ཞིང་ཁར་འབྱོར་བར་བྱ་དགོས། ཁོ་ཚོ་གསུམ་ཀ་འགྲུལ་ཁང་ནང་འཛུལ་ནས་ཅོག་ཙེ་ཞིག་གི་གམ་དུ་བསྡད། འོན་ཀྱང་སུ་གཅིག་ལའང་ཟ་མ་ཟ་བའི་ཡི་ག་མེད། ཕོ་བའི་མེ་དྲོད་ཉམས་ནས་ཟས་ལ་ཡི་ག་ཤོར་བའི་ཞི་མིས་ཉ་35དང་ལྷན་དུ་ལྡུམ་སྒོང་གི་ཁུ་བ་གཅིག་ནང་ཁྲོལ་སྡེར་མ་བཞི་དང་ལྷན་དུ་ཨི་ཊ་ལིའི་ཕྱུར་བ་གཅིག་བཅས་ཟ་མ་ཐུབ་པ་དང་། ཁོས་ནང་ཁྲོལ་དེ་འདྲའི་ཡག་པོ་མི་འདུག་སྙམ་ནས་ལྷན་དུ་བསྲེ་བྱ་ཡི་མར་ལྡབ་གསུམ་གྱིས་མང་བ་དང་ཕྱུར་བ་ཞིབ་ཞིབ་དགོས་ལབ། ཝ་མོས་རང་འདོད་ལྟར་མོས་ཀྱང་ཕྲན་བུ་ཞིག་ལེན་འདོད་ཡོད་སྲིད། འོན་ཀྱང་སྨན་པས་མོ་ལ་ཟས་རིགས་ཤིན་ཏུ་ཉུང་ཉུང་ཞིག་ལས་ཟ་མི་ཆོག་པའི་བཀའ་ནན་པོ་གནང་ཡོད་པས། མོས་མངར་མོ་བྱུགས་པའི་རི་བོང་ཞིག་དང་ལྷན་དུ་སྐྱུར་ཁུ་དང་། བྱ་དེ་ཚོན་པོ་རྣམས་དང་སྤུ་མེད་བྱ་ཕྲུག་འགའ་ཤས་ཟོས་ནས་བཙན་གྱིས་ཆོག་པ་བྱས། རི་བོང་ཟོས་རྗེས་མོས་གོང་མོ་དང་རི་བོང་། སྦལ་པ་དང་རྩངས་པ་བཅས་ལྷན་དུ་ཡོད་པའི་ཟས་སྣ་ཞིག་དང་ཞི་མིས་གཞན་དག་མངགས་པ་མ་གཏོགས་གཞན་ཟས་རིགས་གང་ཡང་ཁོ་ཡི་ཁ་ལ་རེག་མི་ཉན། མོས་མོ་རང་ཟ་མ་ལ་དང་དོད་གཏན་ནས་མེད་པས་ཅི་ཡང་ཟ་མི་ཐུབ་པ་ཅི་ཤེས། ཆེས་ཉུང་ཤོས་ཟ་མཁན་ནི་པི་ནོ་ཁྱོ་རེད། ཁོས་སྟར་ཁ་འགའ་ཤས་དང་བག་ལེབ་རྡོག་རྡོག་ཅིག་མངགས་མོད། གང་ཡང་མ་ཟོས་པར་ཚང་མ་སྡེར་མའི་ཐོག་ཏུ་བསྐྱུར་ནས་བཞག་ཡ་ང་བའི་བུ་ཆུང་དེ་ཡི་སེམས་པ་ནི་བར་མཚམས་མེད་པར་ངོ་མཚར་གྱི་ཞིང་ཁའི་ཐོག་ཏུ་འཁོར་བཞིན་ཡོད། ཁོ་ཚོས་གུང་ཟས་ཟོས་ཚར་རྗེས་ཝ་མོས་འགྲུལ་ཁང་བདག་པོ་དེ་ལ་འདི་ལྟར་བཤད། ང་ཚོ་ལ་ཁང་མིག་བཟང་པོ་གཉིས་དགོས། གཅིག་སྐུ་ཞབས་པི་ནོ་ཁྱོ་དང་གཞན་དེ་ང་དང་ངའི་རོགས་པ་ལ་ཡིན། ང་ཚོ་མ་ཐོན་སྔོན་ནས་གཉིད་ཏོག་ཙམ་ཁུག་དགོས། འོན་ཀྱང་ནམ་ཕྱེད་ལ་འགྲུལ་བཞུད་ཀྱི་འཕྲོ་མཐུད་འདོད་པས་འབོད་རྒྱུ་མ་བརྗེད་རོགས། འགྲུལ་ཁང་བདག་པོས་ལགས་སོ་སྐུ་ཞབས་རྣམ་པ་ཞེས་ལན་བཏབ་པ་དང་ཁོས་ཝ་མོ་ལ་མིག་བཙུམ་ཞིག་བྱས་པ་དེ་ནི་ཁོས་ཁྱོད་གཉིས་ཀྱིས་ཅི་ཞིག་བྱེད་ཀྱིན་ཡོད་པ་ཤེས་ཡོད། ང་ཚོ་ཕན་ཚུན་རྒྱུས་མངའ་མེད་དམ་ཟེར་བ་དང་ཡོངས་སུ་མཚུངས། པི་ནོ་ཁྱོ་ཉལ་མ་ཐག་ལམ་སེང་གཉིད་ཁུག་ནས་རྨི་ལམ་རྨི་འགོ་བརྩམས། ཁོས་ཁོ་རང་ཞིང་ཁ་ཞིག་གི་དཀྱིལ་དུ་ཡོད་པ་རྨིས། ཞིང་ཁ་དེ་གསེར་ཊམ་ཚོམ་བུ་ཚོམ་བུས་བརྒྱན་པའི་ལྕུག་ཕྲན་གྱིས་ཁེངས་པ་དང་དེ་དག་རླུང་བུའི་ཁྲོད་གཡོ་འགུལ་བྱས་པ་དང་སྦྲགས། སི་སི་ཞེས་སྒྲ་གྲགས་ཚུལ་ནི་ཧ་ལམ་ཡོང་མཁན་སུ་ཡོད་ཀྱང་ཡོང་ནས་ང་ཚོ་འཁྱེར་རོགས་ཞེས་ཟེར་བ་འདྲ། ཡིན་ན་ཡང་པི་ནོ་ཁྱོ་ལག་པ་བརྐྱངས་ནས་གསེར་སྦང་མ་གང་གློ་ཁུག་ནང་དུ་བླུགས་པར་རྩོམ་པའི་སྐབས་ཏག་ཏག་དེར་གློ་བུར་དུ་ཁོའི་ཁང་མིག་གི་སྒོ་ལ་ཤུགས་ཆེན་པོས་ཐེངས་གསུམ་བརྡུངས་ནས་ཁོ་གཉིད་ལས་སད་དུ་བཅུག་འདི་ནི་ཁོ་ལ་ནམ་ཕྱེད་ཟིན་སོང་ཞེས་འབོད་དུ་ཡོང་བའི་འགྲུལ་ཁང་གི་བདག་པོ་དེ་རེད། ངའི་འགྲུལ་རོགས་རྣམས་གྲ་སྒྲིག་རེད་འདུག་གམ། ཨ་ལི་པེ་ཀོས་དྲིས། གྲ་སྒྲིག་ཟེར་རམ། ཅི་ཟེར་གྱི་ཡོད། ཁོ་ཚོ་ཆུ་ཚོད་2ཀྱི་གོང་དུ་ཐོན་སོང་། ཅིའི་ཕྱིར་ཁོ་ཚོ་དེ་འདྲའི་བྲེལ་བ་ཡོད་པ་ཡིན་ནམ། དེའི་རྒྱུ་མཚན་ནི་ཞི་མི་ལ་འཕྲིན་ཞིག་འབྱོར་བ་དང་། དེའི་ནང་ཁོ་ཡི་ཞིམ་ཕྲུག་ཆེ་ཤོས་ཀྱི་རྐང་པ་གཡོན་པར་འཁྱག་སྦོལ་གྱི་ན་ཚ་བྱུང་ནས་སྲོག་ཉེན་ལ་ཐུག་འདུག་ཟེར། ཁོ་ཚོས་གུང་ཟས་ཀྱི་རིན་པ་བྱིན་སོང་ངམ། ཁྱོད་ཀྱིས་བསམ་བློ་ཅི་ཞིག་གཏོང་གི་ཡོད་དམ། ཁོ་གཉིས་ཤེས་རྒྱ་ཆེ་བས་གུང་ཟས་ཀྱི་རིན་པ་བྱིན་ཏེ་སྐུ་ཞབས་ཁྱེད་ལྟ་བུ་ལ་ངོ་ཚ་སྟེར་ག་ལ་ཕོད། ཐབས་སྡུག་པ་ལ་ཨང་། དེ་ནི་ང་ལ་དགའ་སྤྲོ་དཔག་མེད་སྟེར་བྱེད་ཀྱི་ངོ་ཚ་ཞིག་ཡིན་ངེས་རེད། པི་ནོ་ཁྱོས་མགོ་ལ་དཀྲུག་བཞིན་འདི་ལྟར་སྨྲས་པ་དང་དེ་ནས་སླར་ཡང་དྲིས་པ། ངའི་གྲོགས་པོ་བཟང་པོ་ཚོས་ང་གང་ནས་སྒུག་རྒྱུ་ཡིན་ཟེར་རམ། ངོ་མཚར་ཞིང་ཁ་ནས་སྒུག་རྒྱུ་ཡིན་ཟེར། སང་ཉིན་ནམ་ལངས་ཁར་པི་ནོ་ཁྱོས་རང་ཉིད་དང་རོགས་པ་གཉིས་ཀྱི་གུང་ཟས་ཀྱི་རིན་པ་ལ་གསེར་ཊམ་གཅིག་བྱིན་པ་དང་དེ་ནས་ལམ་དུ་ཆས། འགྲུལ་ཁང་གི་ཕྱི་ལ་སྨག་ཧ་ཅང་ནག་ཅིང་མདུན་གྱི་ལག་པའང་མཐོང་མི་ཐུབ་སྟབས་ཁོ་ཧ་ལམ་འབར་ཉུལ་བྱས་ཏེ་འགྲོ་དགོས་ཁེལ། ལམ་ཟུར་གྱི་ཤིང་ཚོགས་གཅིག་ནས་གཅིག་ལ་འཕུར་བཞིན་པའི་མཚོན་ཆ་འགའ་ཡི་གཤོག་སྒྲོ་པི་ནོ་ཁྱོའི་སྣ་ལ་ཐུག་བྱུང་བ་དེས་ཁོ་ལ་འཇིགས་སྣང་ཚད་མེད་བསླངས་པ་དང་། ཁོས་ཕྱིར་ལྡོག་བྱེད་ཀྱིན་སུ་ཡིན་ནམ་ཞེས་སྐད་བརྒྱབ་པ་ན། མཐའ་འཁོར་གྱི་རི་ཕྲན་རྣམས་ལས་དྲག་ཅེས་སུ་ཡིན་ནམ་སུ་ཡིན་ནམ་ཞེས་གྱང་ནས་གྱང་དུ་གྲགས། ཁོས་མུ་མཐུད་གོམ་པ་སྤོ་ནས་འགྲོ་བཞིན་ཡོད་པའི་ཚེ། ཤིང་སྡོང་ཞིག་གི་གཞུང་རྟ་ཡི་སྟེང་ན་ཕྱི་གསལ་ནང་གསལ་གྱི་དཀར་ཡོལ་ནང་དུ་བཞག་པའི་སྒྲོན་མེ་ཞིག་ལྟར་འོད་སྣང་རབ་རིབ་འཕྲོ་བའི་སྲིན་འབུ་ཆུང་ཆུང་ཞིག་མཐོང་། ཁྱོད་སུ་ཡིན་ནམ། པི་ནོ་ཁྱོས་སྐད་ཆ་དྲིས། ང་ནི་སྨྲ་ཤེས་པའི་འཆར་ཀ་པའི་རྣམ་ཤེས་ཡིན། སྲིན་འབུ་དེས་སྐད་གཉོམ་པོས་ལན་སྟེར་བ་དང་། དེ་ཡི་སྐད་ཤིན་ཏུ་གཉོམ་ཞིང་ཕྲ་བའི་འཇིག་རྟེན་ཕྱི་མ་ནས་ཡོང་བ་དང་མཚུངས། ཁྱོད་ལ་ངའི་ས་ནས་ཅི་ཞིག་དགོས་སམ། ཨ་ལི་པེ་ཀོས་སླར་ཡང་དྲིས། ངས་ཁྱོད་ལ་བསླབ་བྱ་ཕྲན་ཙམ་ཞིག་རྒྱག་འདོད། ཁྱོད་ཀྱིས་གསེར་མདོག་ལྷག་མ་བཞི་པོ་དེ་ཁྱེར་ནས་ཨ་ཕའི་གམ་དུ་ལོག་ཅིག་ ཁོ་ཁྱུད་ཕྱིར་མ་ལོག་པར་གཏན་ནས་འུ་ཐུག་ཐབས་ཟད་ངང་ངུ་བཞིན་བསྡད་འདུག་སང་ཉིན་ཚེ་ཐུའི་ཨ་ཕ་སྐུ་ཞབས་ཤིག་ཏུ་ཆགས་རྒྱུ་རེད། རྒྱུ་མཚན་ནི་གསེར་ཁྲབ་བཞི་པོ་འདི་2000་དུ་འགྱུར་ཉེན་རེད། ཉིན་གཅིག་ནང་ཁྱོད་ཕྱུག་པོ་བཟོ་རྒྱུའི་ཁས་ལེན་བྱེད་མཁན་ཚོ་ལ་ཡིད་ཆེས་བྱེད་མི་ཉན། ཁོ་ཚོ་རྒྱུན་པར་སྨྱོན་པའམ་ཁྲམ་པ་རེད། ངའི་ཁ་ལ་ཉན་ནས་ཕྱིར་ལོག་ཅིག་བརྩེ་བའི་བུ་ཆུང་། མི་ཉན། ང་འགྲོ་ཐག་ཆོད་ཡིན། ཁྱོད་རང་ཆུ་ཚོད་གཅིག་བྱས་ལུས་ཀྱང་ཐེབས་འདུག་ང་འགྲོ་ཐག་ཆོད་ཡིན། མཚན་མོ་སྨག་ཀྱང་ནག་ང་ནི་འགྲོ་ཐག་ཆོད་ཡིན། ལམ་ལ་ཉེན་ཁ་ཆེ། ང་འགྲོ་ཐག་ཆོད་ཡིན། ཚོར་སྣང་གློ་བུར་གྱི་རྗེས་སུ་འབྲངས་ཏེ་ལས་ཀ་བྱེད་མཁན་གྱི་བུ་རྣམས་སྔ་ཕྱི་མ་གཏོགས་འགྱོད་པ་སྐྱེ་ཉེན་ཡིན་པ་སེམས་ལ་ཟུངས་ཤིག་རྟག་ཏུ་བཤད་རྒྱུ་གཅིག་པ་གཅིག་རྐྱང་རེད། ཆ་ག་པས་གཟིམ་འཇག་གནོངས། ཕི་ནོ་ཁྱོ་གཟིམ་འཇོག་གནོངས། དཀོན་མཆོག་གིས་ཁྱོད་ཉེན་ཁ་དང་མི་གསོད་ལག་དམར་ལས་སྐྱོབ་པར་ཤོག་ཆ་ག་པས་ཚིག་དེ་དག་སྨྲས་ཚར་ལ་མ་ཚར་བའི་སྐབས་གློ་བུར་དུ་ཞུ་མར་ལ་བུ་བརྒྱབ་པ་ལྟར་ཡལ་སོང་བ་དང་། འབུ་སྔར་བས་ལྡབ་ཀྱིས་ཇེ་ནག་ཏུ་གྱུར་འདུག